བོད་རྒྱལ་ལོ་བསྟན་ཤག་མགྱོགས་བོད་རྒྱལ་ལོ་ཤི་ད། བོད་རྒྱལ་ལོ་ག་འདྲ་བྱུར། བོད་རྒྱལ་ལོ། ག་འདྲ་རེད། བོད་རྒྱལ་ལོ། བོད་རྒྱལ་ལོ་གོན་ཅི་ད། བོད་རྒྱལ་ལོ། ཁོ་དེ་ག་དུས་ལེན་ན་ཡ། འདི་རོ་ལེན་འདོད་ཅིག་རེད་ཡ། ཡིན་གཅིག་མིན་གཅིག་དེ་ལ་དགའ་འོར། དེ་དཔའ་བོ་རྡོ་རིང་ད། འདི་ལ། ད་འགྲོ་ཡ་ད་འགྲོ་འགྲོ། ཤོ། ཨོ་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 ཨོ། ཤོ། འགྲོ་ཡ་ལ། འགྲོ། བོད་རྒྱལ་ལོ་ཅི་ད། ཁོ་འདི་ལ་ར་ཧང་སང་ནས་ཉི་མ་རྟག་པ། སྙིང་རྗེ། ཤོ། བོད་རྒྱལ་ལོ་ཅི་ཚད། ཁོ་ཐེངས་མ་གཅིག་བྱེད་འོར་ཡིན་གཅིག་མིན་གཅིག་དེ་ལ། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐོན་འཇོག་ཁ་ལ་རག་ཞིམ་མོ། ར་མོ་ཨ་ཅག་ཏ་ཅག་ཐོན་འཇོག་རུ་རུ་རུ། ཧུང་འཇོག་ཧུང་འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐོན་འཇོག་ཁ་ལ་རག་ཞིམ་མོ། ར་མོ་ཨ་ཅག་ཏ་ཅག་ཐོན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འགྲོ་བསྟན་ཤག་འགྲོ། ག་ཆོར་ད་གོ། ལངས་ལངས་མི་འདུག་གོ། ཡ་ལངས་ད་ས་བསྟན་ཤག་ད་ཁོ་དེ་འུ་ཆོ་ཚང་མ་ཡ་རྗེས་སུ་མིན་པ། ད་ག་ཆོར་ད་ག་ཆོར། པག་ལ་ཤེ་ཤི་དར་གོ་ཡ། ད་ཁ་སང་ཚེས་16་ཉིན་མོ་དེ་ལ་འབུམ་ཚོགས་ཚར། དེ་ནས་འདི་སང་ཉིན་དེ་ལ་ཚེས་པ་15་ཁེལ་གྱི་འདུག་ཚེས་པ་15་ལ་ཡང་ཨ་མ་ང་གཉིས་ཡང་གླིང་སྐོར་འགྲོ། གཙུག་ལག་ཁང་མཆོད་མཇལ་བྱེད་ཕྱིན་པ། ད་ད་རིང་ཨ་ནི་འདིར་ཤག་ཁ་སང་དཔལ་ལྡན་ལྷ་མོ་མཇལ་ག་འདུག་འདི་ཞོགས་པ་སྔ་པོ་ཆུ་ཚོད་7་པ་ནས་ཡར་ཐོན་ཡིན། ང་དང་བསྟན་ཆོས་ཡང་ད་སྦག་སྦག་འགྲོ་ཡིན་པ། སྤེན་པ་སྦག་སྦག་ལས་ཀ་ལས་ས། ཨ་ནི་ཨ་མ་དང་མིག་དམར། མིག་དམར་ཚོམས་ཆེན་ད་རིང་ལས་ཀ་ནས་དགོངས་པ་ཞུས་རེད། ཨ་ནི་ཁོ་རང་གཉིས་ད་གངས་སྐྱིད་བར་དུ་དགོངས་པ་ཚོམས་ལས། གངས་སྐྱིད་ནས་ཨ་ནི་ཡང་སྒོར་མོ་30་30་སྤྲད་ནས་མོ་ཊ་གླས་འདུག་འོ་འདི་ཁོ་རང་གཉིས་འོ་འདི་ཞིག་ལས། ང་ཚོ་ད་རང་ཞོགས་པ་ཨ་ནི་ཡ་དཔལ་ལྡན་ལྷ་མོ་མཇལ་རག་སོང་། མི་དཔེ་མང་པོ་སླེབས་ཤག་ར་ཞོགས་པ་སྔ་པོ་ནས། ཨ་ནི་འོ་འདི་ཚར། ཨ་ནི་ང་ཚོ་ཁ་ལག་ཟ་ཕྱིན་པ་ཞོགས་ཟས། ད་རིང་ནང་ལ་དམིགས་བསལ་ཞོགས་ཟས་བཟོས་ཡོད་མ་རེད། གང་ཡིན་ཟེར་ན་སྔ་པོ་འགྲོ་ཐོན་ར་ཡ། ཨ་ནི་འོ་འདི་ཡ་ཁ་ལག་བཟོས་འདུག་མི་འདུག་ང་ཚོ་ཡ་དེ་ཕ་གི་ལ་པོ་རོ་ཊ་ཟ་ཡིན་པ། ཨ་ནི་དཔེ་ཞིམ་པོ་བྱུང་། པོ་རོ་ཊ་བྱས། དམིགས་བསལ་ཇ་དེ་དཔེ་ཞིམ་པོ་བྱུང་སོང་། ང་ཇ་མངར་མོ་ཡུན་རིང་པོ་བཏུང་ཡོད་མ་རེད། ད་ཁ་སང་ཉི་མ་དེ་བཞིན་ཇ་མངར་མོ་བཏུང་ཡོད་མ་རེད་ཡ། ཅིག་ཇ་མངར་མོ་བཏུང་གི་མ་འཕྲོ་འགྲོ་ཅིག་ཆགས་སོང་ཡ་བར་སྐབས་ཅིག་ལ། ད་ད་ལྟ་ཡང་ང་ཇ་མངར་མོ་བཏུང་ཡས་ཀྱི་འདི་ཆགས་བསྡད་ཤག་ཨ་ནི་ཡང་ད་ག་ལབ་དགོས་རེད། ཇ་མངར་མོ་འདི་ཞིམ་པོ་རེ་བྱུང་སོང་། ཡུན་རིང་པོ་ཅིག་ལ་བཏུང་རོགས་ང་། ད་ད་ལྟ་ང་དང་བསྟན་ཆོས་ཨ་ནི་ཚུར་རང་ཅག་འདི་གཙུག་ལག་ཁང་སླེབས་ཡིན། ཨ་ནི་ང་དེ་ཞལ་འདོན་སྐྱོར་བསྡད་འོ་སོང་ཟ་ཡ། ཨ་ནི་ཨ་མ་དང་ཡང་མིག་དམར་ཁོ་གཉིས་ཡར་འགྲོ་སོང་། ཁ་སང་བྱང་རྩེ་དགོན་པ་ལ་འདི་དེ་བྱབས་ཁྲུས་ཞུ་བར་འགྲོ་སོང་ཡ། ཁ་སང་ང་ཚོ་ཐོ་བྲིས་ནས་བཞག་ཡིན་པ། ཨ་ནི་བྱབས་ཁྲུས་ད་རིང་ཆུ་ཚོད་10་པ་ལ་ཤོད་ལབ་ས། ཨ་ནི་ཁོ་རང་གཉིས་ད་ལྟ་ད་ཆུ་ཚོད་9་པ་འགྲོ་རེད། གཞི་ནས་ཡར་འགྲོ་སོང་ཁོ་ཚོ་གཉིས། ཨ་ནི་ང་དང་སྤེན་པ་བསྟན་ཆོས་ང་ཚོ་གསུམ་ཁ་སང་བྱབས་ཁྲུས་ཞུས་ཚར་ཡིན། ཨ་ནི་ད་རིང་མིག་དམར་དང་ཨ་མ་ཁོ་གཉིས་ཡར་བྱབས་ཁྲུས་ཞུ་བར་འགྲོ་ས། ཨ་ནི་ང་རང་གཉིས་དེ་ལ་བསྡད། ད་ལྟ་བསྟན་ཆོས་སྤེན་པ་འཁྱེར་འགྲོ་སོང་། ཨ་ནི་ང་ད་ལྟ་དེ་ཞལ་འདོན་འགྲོ་སྐྱོར་འདྲེ་འོ་སོང་སོ། ཨ་ནི་ང་དེ་ཟུར་ཅིག་ལ་བསྡད་དེ་ཡོད། ཨ་ནི་ད་ཁ་སང་ནས་འབུམ་ཚོགས་ཉིན་དང་པོ་ནས་ཕྱིན་ཉིན་མཐའ་མ་བར་དུ་དཔེ་ཡག་པོ་བསྡད་རག་ས། ད་ཚང་མ་ཡག་པོ་བྱུང་སོང་། དེ་ནི་དེ་ལྷ་མོ་ཚོར་བ་ཨ་ནི་ཞུ་གི་དཔལ་ལྡན་ལྷ་མོ་དེ་ཞེ་ཡ་ར་ས། ཨེ་ཅང་ཕུ་གུ་དུང་ཚོང་ལ་ག་ད་ཆ་ཤོ། ཡིན་ཆ་གོ་ད་ཚུགས་གོ་མ་ར་ཁོ་ལ་ངོ་འཛུལ་འཛུལ་ཡ། བཙུན་མོ་སེ་ཡ་ད་ཡ་ཆི། དེ་དེ། རྣམ་ཀུན་དཔལ་དང་རྣམ་རྒྱལ། ཏི་སི་ལབ་ལབ་པུ་མེ། ཏི་སི་ལབ་ལབ་པུ་མེ་ལ་རེ། ཏེན་ཤ། བསྟན་ཆོས། ག་ཞིག་རོགས་པ་ཐུག་ཟེར། དེ་ལས་འཛོལ་མ་རེད། སྒོ་ལྟ་བུ་རེད། ཡ་ད་ང་ཚོ་ནང་སླེབས་ཚར་ཡིན། ཨ་ནི་ད་གིན་བསྟན་ཆོས་ང་གཉིས་ནང་ལ་ཁ་ཐུག་འགྲོ། ཨ་ནི་ཡ་ཨ་མ་ཉིན་གུང་རྒྱབ་ནས་སྨན་རྩིས་ཁང་འགྲོ་ས་ཡ། ཨ་མ་སྨན་རྩིས་ཁང་བསྟན་ག་འགྲོ་རེད། ཨ་ནི་ནམ་རྒྱུན་ཡིན་ན་ཨ་མ་ང་ཡི་མཉམ་དུ་འགྲོ་གི་འདུག་ར་ཡ། ད་ཁ་སང་ནས་མཉམ་དུ་འགྲོ་བསྟན་ཆོས་ཁྲིད་འགྲོ་ར་ཡོང་ཡ་ཁོ་ར་མི་འདུག་བསྟན་གཅིག་སྨན་ཁང་བསྟན་དེ་ཤུགས་རིང་ལ་ར་ཡ། ཨ་ནི་བསྟན་ཆོས་ད་འདི་ར་ཐང་ཁོ་ར་ཆིག་འདུག་ཁོ་ནི་ཁོ་ཁ་ས་འགྲོ་གི་འདུག་འོང་དེ་ར། ད་ད་རིང་ཨ་མ་འགྲོ་ར་ང་བསྟན་ཆོས་ནང་བསྟན་ད་འདི་ར། ཨ་ནི་སང་ཉིན་ང་འགྲོ་དགོས་བསམ་ས། ཨ་ནི་སང་ཉིན་ཨ་མ་བསྟན་ཆོས་ནང་ད་འདི་ར། ཞེ་པ་ང་རང་གཉིས་ཀ་འགྲོ་ན་ར་ཡ། བསྟན་ཆོས་ར་གླ་ཁེག་མི་འདུག་ཕ་གི་ལ་འགྲོ་ས་ཞེ་དྲག་ཡོད་མ་ར། ཨ་ནི་འོང་དེ་དཔེ་དཀའ་ལས་འདུག་ཡ། ཁོ་ནི་ག་ག་ས་འགྲོ་དགོས་ད་ཡ། འོ་དེ་བྱས་ར། ཨ་ནི་ད་རིང་ཆོབ་ཅིག་ལངས་ག་ཅིག་ལ་བ། ལྟད་མོ་ལྟ་བ་འགྲོ་བསམ་ས་ཡ། ད་ལྟ་དེ་ལྟད་མོ་གསར་བ་ད་ཁ་སང་ནས་སླེབས་ཡིན་ས་རེད། ད་ལྟ་ག་རེ་ཅིག་འོ་བ་ལ་བི་ཌི་ཡོ་རེད། ཁ་བི་ཌི་ཁ་ཅིག་ལས་ཞིག་འདུག་ཡ། སྤེན་པ་ཡི་ད་ཁ་སང་ནས་འབུམ་ཚོགས་ཚར་ན་ལྟད་མོ་ལྟ་ཅིག་འགྲོ་འོ་ལ་ས་ཡ། ཨ་ནི་འགྲིག་ལ་ཡིན་པ། ཨ་ནི་ཨ་མ་ཡི་བསྟན་ཆོས་ནང་བཞག་ཤོག་ད་རིང་ཁྱེད་རང་གཉིས་ལྟ་ག་རྒྱུགས་ལ་ས་ཡ། ང་རང་གཉིས་དུག་ལོག་གྱོན་སྤེན་པ་ང་གཉིས་ལྟད་མོ་ལྟ་ག་འགྲོ་བ་ཞིག་ཡིན་པ་མ་ཡིན་ལ། མ་ཡིན་ལྟད་མོ་ལྟ་མཁན་ཅི་མི་འདུག་ང་རང་གཉིས་གཅིག་པུ་རེ་ཞིག་རྒྱག་དེ་ནི་ཡིན་ལ་ཟེར། ཨ་ནི་ལྟད་མོ་ལྟ་མཁན་མི་འདུག་ལ། ཨ་ནི་འོ་དེ་གི་མེད་པ་ཆགས་རེད་ལ། ཀེན་སེལ་ཆགས་རེད་ལ་ཟེར། མ་བར་དུ་འགྲོ་སྦག་སྦག་ཕ་གི་བཅོས། སྦག་སྦག་བཅོས་ལ་སྒོར་མོ་30་ད་ཡ་མགྱོགས་མགྱོགས་སྦག་སྦག་བཅོས། ཨ་ནི་ལྟད་མོ་ལྟ་ལེ་ར་ཡ་མི་འདུག་ཨ་ནི་ཡང་ཇ་ཞིག་བཏུང་ཡ་རང་ཅག་ལོག་ལེ་ཡིན། ལྟད་མོ་དེ་རག་མ་སོང་། ད་སང་ཉིན་དེ་བ་ལ་ཡང་ཨ་ལི་ཡ་བྷཊ་གི་པིག་ཅར་ཅིག་སླེབས་ཤག་ད་རིང་སླེབས་འདུག་ར། ཨ་ལི་ཡ་བྷཊ་གི་ཡིན་ན་ཡང་ཨ་ལི་ཡ་བྷཊ་པིག་ཅར་དེ་མིག་དམར་མཚམས་གཅོད་ལྟ་སྙིང་བྲོ་འདུག་ལ་ས། ང་ཚོ་མིག་དམར་མཚམས་གཅོད་ལས་ཀ་འཕྲོས་ནས་མཉམ་དུ་ཕྱིན་ལྟ་དགོས་བསམ་ས་ཡ། འོ་དེ་ཞག་ད་འདི་གཉིས་ཀྱི་པིག་ཅར་ལྟ་ན་3་དང་སྐར་མ་45་ལ་རེད་ཤག་ར། འོ་དེ་སྤེན་པ་ང་གཉིས་སྔོན་ལ་ལྟ། སང་ཉིན་ཨ་ལི་ཡ་བྷཊ་ག་ཅིག་ལྟ་དགོས་བསམ་ས་མིག་དམར་མཉམ་དུ་ལ། མི་འདུག་ལྟད་མོ་མི་འདུག་ད་ད་ལྟ་ཆུ་ཚོད་8་དང་སྐར་མ་ག་ཚོད་ཞིག་ག་8་དང་ཕྱེད་ཀ་ཡིན་ན་ཕྱི་པོ་རེད། ཕྱི་པོ་དེ་འདྲ་ད་ལྟ་སྙིང་བྲོ་ས་མ་ར། ཨ་ནི་འོ་དེ་ད་སང་ཉིན་ཨ་ལི་ཡ་བྷཊ་ག་ཅིག་ལྟད་མོ་དེ་ཨ་ནི་ཡང་ཡོད་ན་ཨ་ནི་ད་ཡོད་ཀྱི་རེད། ཨ་ལི་ཡ་བྷཊ་ལྟད་མོ་སླེབས་ཚར་སོང་ར་ཡ། འོ་དེ་ཅིག་ལྟ་དགོས་བསམ་སོང་། ད་སྤེན་པ་ཁོ་ཚོ་ཁ་སང་ནས་འབུམ་ཚོགས་འགྲོ་དེ་ར། ཨ་ནི་འདི་བྱས་འབུམ་ཚོགས་ཚར་ན་ཨ་ནི་ལྟད་མོ་ཞིག་ལྟ་ག་འགྲོ་ལ་ས། འོ་དེ་བསྟན་ཆོས། ཨ་ནི་ཚང་མ་ལོ་ད་དེ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ད། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་བོད་རྒྱལ་ལོ་ལ་ད། བོད་རྒྱལ་ལོ། སྒོ་ཁར་ཞལ་མར་ད། བོད་རྒྱལ་ལོ་ལ་ར་ཡི་དེ་ཞལ་ཞལ། འོ་དེ་འདྲ་ལག་པ་བཀྱག་ཡ་རེད་དེ། བོད་རྒྱལ་ལོ།